ང་ཚོས་གཅིག་ན་བསམ་ཡས་དགོན་པ་གི་ལོ་རྒྱུས་ཡག་མོ་ཅིག་ཤེས་དགོས་པ་དང་། གཉིས་ན་བསམ་ཡས་དགོན་པ་དེ་གི་བསྟན་པ་ལྟ་གྲུབ་ག་འདྲ་ཅིག་ཡིན། ད་དེ་ངེས་པར་དུ་ཚང་མས་ཤེས་དགོས་ཀྱི་ཅན་ཅིག་དེ་འདྲ་ཅིག་རེད་བསམ་འདུག་དེ་འདྲ་ཡིན་དུས་དེ་ན་ལ་བསམ་ཡས་དགོན་པའི་གི་ལོ་རྒྱུས་འདི་ཅི་འདྲ་ཅིག་རེད་ཟེར་ན། ང་ཚོ་དང་པོ་ད་བོད་བརྒྱུད་ནང་པའི་གི་བསྟན་པ་འདི་སྤེལ་ས་གི་བསྟི་གནས། ད་བོད་ལ་ད་ལྟ་དགོན་པ་6000་ལྷག་ཅིག་ཡོད་པའི་གི་ནང་ནས་ད་ཆེས་ཐོག་མའི་གི་དགོན་པ་ཡིན་པ། དེ་ནས་མཁན་སློབ་ཆོས་གསུམ་གྱི་ཕྱག་བཏབ་པ་ཡིན་པ། ད་དེ་འདྲའི་གི་ལོ་རྒྱུས་དེ་ཡོད་པ་རེད། དེ་ནས་ཕྱིས་སུ་ང་ཚོ་དུས་ཚོད་འགྱུར་བའི་གི་དབང་གིས་བསམ་ཡས་དགོན་པ་ལ་དཔེ་མི་སྲིད་པ་གི་ཉམས་ཆག་ཆེན་པོ་དེ་འདྲ་ཅིག་བྱུང་འོང་དུས་དེ་ན་ལ། དེ་ཉམས་ཆག་བྱུང་བའི་གི་རྗེས་སུ་ལ། ཆོས་རྒྱལ་ས་པཎ་གྱིས་དེ་ནས་ཉམས་པ་སླར་གསོ་མཛད་ནས། ཁོང་རའི་བསམ་ཡས་དགོན་པ་གི་ནང་ལ་ཐེངས་གྲངས་མང་པོ་ཅིག་བྱོན། དེ་ནས་བསམ་ཡས་དགོན་པ་གི་ནང་དུ་ཡང་ཆོས་ཀྱི་གཞི་གསར་དུ་འཛུགས། དགེ་འདུན་གྱི་སྡེ་བཙུགས། དེ་འདྲ་བཟོ་དུས་ལ་དེ་ནི་ཆོས་རྒྱལ་ས་པཎ་གྱིས་ཉམས་གསོ་བྱས་ཡོང་པ་ཅིག་དེ་འདྲ་རེད་མ་གཏོགས་པ་གི་གཞན་སུ་གཅིག་གིས་ཉམས་གསོ་བྱས་འོང་སུ་གཅིག་དེ་འདྲ་མེད་དུས་དེ་ན་ལ། ད་ང་ཚོ་འདི་གི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་དེ་འདྲ་རེད། ཆོས་རྒྱལ་ས་པཎ་གྱིས་ཉམས་གསོ་བཟོས་ཏེ་བསམ་ཡས་དགོན་པ་ལ་གཟིགས་སྐྱོང་གནང་བ་ནས་བཟུང་སྟེ། དེ་ནས་བླ་མ་དམ་པ་བསོད་ནམས་རྒྱལ་མཚན་དང་། སྔགས་འཆང་ཀུན་དགའ་རིན་ཆེན་དང་། ད་ལྟ་ཞལ་འཚོ་ཞིང་བཞུགས་བཞིན་པའི་གི་ས་སྐྱ་གོང་མ་རིན་པོ་ཆེ་ལ་མ་ཐུག་གི་བར་དུ་བསམ་ཡས་དགོན་པ་ལ་དེ་ནས་རྒྱབ་སྐྱོར་དང་རོགས་རམ་གཟིགས་སྐྱོང་བསམ་གྱིས་མི་ཁྱབ་པ་ཅིག་བཟོས་ཏེ། བསམ་ཡས་དགོན་པ་ལ་ལོ་རྒྱུས་དེ་འདྲ་ཅིག་ཡོད་ཡིན་པ་རེད། དེ་ད་ལོ་རྒྱུས་དང་འབྲེལ་བ་རེད། དེ་ནི་འདིའི་ལོ་རྒྱུས་ཀྱི་གནད་འགག་གི་ད་ཞིབ་ཕྲ་ཞིབ་ཕྲ་འདྲ་པོ་ཅིག་ལ་མར་བསམ་བློ་གཏོང་པ་ཡིན་ན། དེ་ནི་འདི་གཅིག་ན་བསམ་ཡས་དགོན་པའི་གི་ལོ་རྒྱུས། གཉིས་ན་ཆོས་རྒྱལ་ས་པཎ་གྱི་རྣམ་ཐར་དེ་ཚོ་ལ་ད་ཞིབ་ལྟ་བཟོ་ནས་མར་བསམ་བློ་ཅིག་གཏོང་དགོས་པ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ན་ལ་དེ་ནས་བསམ་ཡས་དགོན་པའི་གི་ལོ་རྒྱུས་འདྲ་པོ་ཅིག་བྱས་ནས་བསམ་བློ་གཏོང་ན་དེ་འདྲ་ཅིག་རེད། ད་འདི་ལོ་རྒྱུས་དང་འབྲེལ་བའི་གི་སྟེང་ནས་ཁ་ཚོན་ཤོར་ཏེ་དྲ་ཐོག་ནས་གི་སྐད་ཆ་བཤད་མཁན་ཁ་ཤས་བྱུང་བ་རེད། འོ་དེ་འདྲ་བཟོ་དུས་ལ། དེ་ནས་ཆོས་རྒྱལ་ས་པཎ་གྱི་རྣམ་ཐར་གྱི་ནང་ལ། ཆོས་རྒྱལ་ས་པཎ་གྱི་གདན་ས་ཆེན་པོ་ལྔ་ཟེར་འོང་གི། དེ་ལྔ་གི་ནང་དུ་ན་ལ་ཡང་དེ་ནས་བསམ་ཡས་དགོན་པ་བགྲངས་བཞག་ཡོད་པ་སོགས། ད་དེ་འདྲའི་གི་ས་པཎ་གྱི་རྣམ་ཐར་འདྲ། རྣམ་ཐར་དང་བསམ་ཡས་དགོན་པའི་གི་ལོ་རྒྱུས་ཀྱི་བར་ལ་ཧ་ཅང་གི་དེ་ནས་མེད་ན་མི་འབྱུང་གི་འབྲེལ་བ་དམ་ཟབ་ཡོད་པ་དེ་འདྲ་ཅིག་རེད། དེ་ནས་ད་ཧ་ཅང་གི་གལ་ཆེ་བ་དང་གནད་འགག་ཆེ་བ་དེ་ག་འདི་རེད་ཟེར་ན། བསམ་ཡས་དགོན་པ་དེ་གི་དགོན་པ་དེ་གི་བསྟན་པ། བསྟན་པའི་གི་ཆོས། ལྟ་བ་དང་གྲུབ་མཐའ་དང་ད་འབྲེལ་བ་ཆེན་པོ་ཡོད་རེད། བསམ་ཡས་དགོན་པ་འདི་དགོན་པ་གཞན་དང་མི་འདྲ་བ་གི་དེ་ནས་ལྟ་གྲུབ་དང་འབྲེལ་བ་ཡོད་པའི་གི་དཔེ་མི་སྲིད་པའི་དགོན་པ་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་དེ་ན་ལ་ང་ཚོ་ཐོག་མར་བོད་བརྒྱུད་ནང་པའི་བསྟན་པ་དེ་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་བསམ་ཡས་དགོན་པ་གི་ནང་ལ་ དེ་ནས་བསྟན་པ་གཞི་བཙུགས་འོང་དུས་དེ་དུས་ལྟ་བ་གྲུབ་མཐའ་ག་འདྲ་ཅིག་གི་ཐོག་ནས་གཞི་བཙུགས་ཡོད་ལེ་རེད་ཟེར་ན། དེ་ནས་མཁན་ཆེན་ཞི་བ་འཚོ་གི་ལྟ་བ་ཟེར་ཡ་ཅིག་ཁོ་རང་གི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེའི་ལྟ་བ་གི་ཐོག་ལས་བསྟན་པ་སྔ་དར་གྱི་དུས་སུ་གཞི་བཙུགས་པ་དེ་འདྲ་ཅིག་རེད། དེའི་གི་བསྟན་པ་དང་ལྟ་གྲུབ་དེ་དུས་འགྱུར་གྱི་སྐབས་སུ་ཉམས་འགྲོ་དུས་དེ་ན་ལས་ཕྱིས་སུ་ཁོ་རང་བསྟན་པ་ཡང་དར་གྱི་སྐབས་སུ། བསྟན་པ་ཕྱི་དར་གྱི་དུས་སུ་ཆོས་རྗེ་ས་པཎ་གྱིས་དེ་ནས་བསྟན་པ་ལ་དག་ཐེར་མཛད་ནས་གདམས་ཟབ་རབ་དབྱེ་བརྩམས་པ་དང་། སངས་རྒྱས་ཀྱི་བསྟན་པ་ཚུར་སྒྲུབ་ཕྱོགས་ནས་བསྟན་ཏེ། ཐུབ་པ་དགོངས་ས་བརྩམས། བསྟན་པ་ཁོ་རང་གི་ཆོས་ལུགས་དགག་ཕྱོགས་ཀྱི་ནས་བསྟན་ཏེ་གདམས་ཟབ་རབ་དབྱེ་བརྩམས་ནས། དེ་ནས་ཆོས་རྗེ་ས་པཎ་གྱིས་སྤྱིར་བཏང་གི་བསྟན་བཅོས་མང་པོ་བརྩམས་ཡོད་རེད་དེ། དེའི་ནང་ནས་ཧ་ཅང་གི་གལ་ཆེ་བའི་གི་བསྟན་བཅོས་གདམས་ཟབ་རབ་དབྱེ་དང་ཐུབ་པ་དགོངས་ས་གཉིས་བརྩམས་པ་རེད། གདམས་ཟབ་རབ་དབྱེ་དང་ཐུབ་པ་དགོངས་ས་གི་ནང་ལ་བསྟན་པ་རྣམ་པར་དག་པ་དང་མ་དག་པ་ལ་དགག་སྒྲུབ་མཛད་ནས་དེ་འདྲ་བཟོ་འོང་དུས། དེ་ནི་ཆོས་རྗེ་ས་པཎ་གྱི་གསུང་གི་ནང་དུ་སྒྲུབ་ཕྱོགས་ཀྱི་ལྟ་བ་དེ་ཞི་འཚོ་ཡབ་སྲས་ཀྱི་ལྟ་བ་དེ་འདྲ་ཅིག་བཟུང་ཡོད་རེད། གདམས་ཟབ་རབ་དབྱེ་གི་ནང་ལ་དེ་ནི་དགག་སྒྲུབ་བྱེད་ས་ལ་ལྟ་འོང་བྱས་ན། ཞི་འཚོ་ཡབ་སྲས་ཀྱི་ལྟ་བ་གི་ཐོག་ལ་བཟུང་ཡོད་རེད། ཐུབ་པ་དགོངས་ས་གི་ནང་ལ་ཡང་ལྟ་བ་རང་གི་སྟེང་ལ་དགག་སྒྲུབ་བྱེད་འོང་པའི་གནས་སྐབས་སུ་ལ། ཞི་འཚོ་ཡབ་སྲས་ཀྱི་ལྟ་བ་ལ་གཞི་བཟུང་སྟེ། ད་ལྟའི་བསྟན་པ་རྣམ་པར་དག་པ་ཅིག་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་ཅིག་ཡིན་རྒྱུ་བྱས་ཏེ། ཆོས་རྗེ་ས་པཎ་གྱིས་མཁན་སློབ་ཆོས་གསུམ་གྱི་བསྟན་པ་ཟེར་དགོས་ན་འདྲ། ཞི་འཚོ་ཡབ་སྲས་ཀྱི་བསྟན་པ་ཟེར་དགོས་ན་འདྲ། དེ་རང་གཞི་བཟུང་ནས་དེ་ནས་གདམས་ཟབ་རབ་དབྱེ་དང་ཐུབ་པ་དགོངས་ས་གཉིས་བརྩམས་ཡོད་རེད། དེ་ནས་གདམས་ཟབ་རབ་དབྱེ་དང་ཐུབ་པ་དགོངས་ས་གི་ལྟ་བ་དང་གྲུབ་མཐའ་ལ་དགག་སྒྲུབ་བཟུང་འོང་དུས་ལ། དེ་དགག་ཕྱོགས་ཀྱི་ལྟ་གྲུབ་དེ་ག་འདྲ་བཟུང་ཡོད་རེད་ཟེར་ན། སྤྱིར་བཏང་གི་ཆོས་རྗེ་ས་པཎ་བྱོན་འོང་པའི་གི་དུས་སྐབས་སུ་ལ། ལྟ་བ་ལོག་པ་ཆོས་ལུགས་དེ་འདྲ་མང་པོ་ཅིག་དར་ཡོད་རེད་དེ། དེ་དག་མང་པོ་ལ་དགག་པ་གནང་ཡོད་རེད་དེ། དེའི་ནང་ནས་ཆེས་དགག་བྱ་གཙོ་བོ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་བཟུང་སྟེ། དེ་ནས་ཆོས་རྗེ་ས་པཎ་གྱིས་ལྟ་གྲུབ་ཤན་འབྱེད་བཟོས། དེ་འདྲའི་གི་བསྟན་པ་སླར་གསོ་བཟོས། དེ་འདྲ་བཟོས་པ་རེད། དེ་འདྲ་ཡིན་དུས་ལ། དེ་ནས་བསམ་ཡས་ཀྱི་བསྟན་པ་ཡིན་ན་རེད། དགོན་པ་ཡིན་ན་རེད། བསྟན་དགོན་གཉིས་ཀ་དེ་ཁོ་རང་ཡར་མེ་རོ་གསོ་འོང་མི་འདྲ་ད། ཡར་ཕྱིས་སུ་བསྟན་པ་སླར་གསོ་མཛད་འོང་མི་དེ་ཆོས་རྗེ་ས་པཎ་ཉག་གཅིག་ཆོས་རྗེ་ས་པཎ་ཁོ་ན་ཡིན་པ། དེ་འདྲའི་གི་ང་ཚོས་བདེན་དཔང་བྱས་ཐུབ་རེད། དེ་འདྲ་ཡིན་དུས་དེ་ན་ལ་ད་ལྟ་བསམ་ཡས་དགོན་པ་གི་ནང་ལ་ཡོད་བསྡད་པའི་གི་མི། བསམ་ཡས་དགོན་པ་གི་ཆོས་སྡེ་གི་དེའི་ཉེ་འཁོར་གི་མི་རྣམས་ཀྱིས་ཁྱེད་ཚོ་གི་དངོས་གནས་མཁན་སློབ་ཆོས་གསུམ་གི་བསྟན་པ་དང་དགོན་པའི་གི་སྲོལ་དེ་གཞི་བཟུང་འདོད་པ་ཅིག་ཡིན་ན། དེ་ནི་ཆོས་རྗེ་ས་པཎ་དང་། དེ་ནས་མེད་ན་མི་འབྱུང་གི་འབྲེལ་བ་ཡོད་པ་དེ་ངེས་པར་དུ་ཧ་གོ་དགོས་པ་དེ་འདྲ་རེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ལ་སྤྱིར་བཏང་གི་བསམ་ཡས་དགོན་པ་དེ་ས་སྐྱ་གི་དགོན་པ་རེད་དང་རྙིང་མ་གི་དགོན་པ་རེད་ཟེར་ནས་རྩོད་དགོས་ཡ་ཅིག་ག་གེ་ཡོད་མ་རེད། ཅི་རེད་ཟེར་ན་དང་པོ་མཁན་སློབ་ཆོས་གསུམ་གྱི་ཕྱག་བཏབ་པ་ཡིན་དུས་མཁན་སློབ་ཆོས་གསུམ་གྱི་གདན་ས་རེད། དེ་ནས་དེའི་རྗེས་སུ་བསྟན་པ་དང་དགོན་པ་ཉམས་པའི་གི་རྗེས་སུ་ལ་ཆོས་རྗེ་ས་པཎ་གྱིས་བསྟན་པ་དང་དགོན་པ་གཉིས་ཀ་སླར་གསོ་མཛད་པ་ཡིན་དུས་དེ་ན་ལ་ཆོས་རྗེ་ས་པཎ་གྱི་ གདན་ས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་རྙིང་མ་གི་གདན་ས་རེད་ཟེར་ན་འདྲ། ས་སྐྱ་གི་གདན་ས་རེད་ཟེར་ན་འདྲ། འོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་རྙིང་མ་གི་དགོན་པ་བྱེད་དགོས་ཟེར་འདོད་མི་གི་མི་དེ་ཚོ་གི་གྲས་ན། དེ་ནས་བསམ་ཡས་དགོན་ནང་ལ་ཀློང་ཆེན་རབ་འབྱམས་པ་གི་ལུགས་དེ་བཟུང་དགོས། རིག་འཛིན་འཇིགས་མེད་གླིང་པ་གི་སྲོལ་དེ་བཟུང་དགོས། ལོ་ཆེན་བཻ་རོ་ཙ་ན་གི་ལུགས་དེ་བཟུང་དགོས། མ་གཏོགས་པ་གི་ཆོས་རྗེ་ས་པཎ་གི་དགོངས་པ་དང་ཆོས་རྗེ་ས་པཎ་གྱི་ལྟ་གྲུབ་དང་བསམ་ཡས་དགོན་པ་ལ་འབྲེལ་བ་མེད། དེ་ཡིན་དུས་དེ་ན་ལ་བསམ་ཡས་དགོན་པའི་གི་བསྟན་པ་དེ་ཀློང་ཆེན་པ་དང་རིག་འཛིན་འཇིགས་མེད་གླིང་པ་དང་ལོ་ཆེན་བཻ་རོ་ཙ་ན་དང་འབྲེལ་བ་ཡོད་དྲན་ན་དེ་རྩ་བ་ཉིད་ནས་མ་རེད། དེ་ག་ལེ་ག་ལེ་སོ་སོས་ཀྱི་ཁོང་རྣམ་པ་གི་མཛད་བཞག་ཡོད་ལེ་གི་དཔེ་ཆ་ཁག་ལ་ལྟ་རྒྱུ་ཡིན་ན་ཤིན་ཏུ་གསལ་པོ་རེད། དེ་འདྲ་ཡིན་དུས་ལོ་ཆེན་བཻ་རོ་ཙ་ན་གི་ཆོས་དང་བོན་པོ་གཉིས་ཧ་ཅང་གི་འབྲེལ་བ་ཡོད་པའི་དེ་འདྲ་ཅིག་རེད། ད་ལྟ་ང་ཚོའི་རྫོགས་ཆེན་དང་བོན་པོ་གཉིས་ཐ་དད་མེད་པ་འདྲ་པོ་ཅིག་ཆགས་འདུག་ཅིག་དེ་དེའི་ཆ་ནས་གནད་འགག་ཆེན་པོ་ཅིག་ཐུག་བསྡད་ཡོད་རེད། ལོ་ཆེན་བཻ་རོ་ཙ་ན་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་དགོན་ནང་ནས་གནས་དབྱུང་བཏང་ནས་དེ་ནས་ཁོང་རང་ཡུལ་གཞན་ལ་ཕེབས་དགོས་བྱུང་ལེ་གི་རྒྱུ་མཚན་ཡོད་རེད། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གི་དེ་མཛོད་བདུན་དེ་ཚོ་ལ་ལྟ་འདོད་ཀྱི་ཡིན་ན། རྒྱ་ནག་ཧྭ་ཤང་གི་ལྟ་གྲུབ་རང་ལུགས་སུ་བཟུང་ཡོད་པ་ཅིག་རེད་མ་གཏོགས། མཁན་སློབ་ཆོས་གསུམ་གྱི་ལྟ་གྲུབ་དང་ཞི་འཚོ་ཡབ་སྲས་ཀྱི་ལྟ་གྲུབ་རང་ལུགས་སུ་བཟུང་ཡོད་པ་ཅིག་རྩ་བ་ཉིད་ནས་མ་རེད། ལྷག་པར་དུ་གནས་ལུགས་མཛོད་དགུ་ནང་དུ་ན་ལ་གསུངས་དུས། དངོས་སུ་རྒྱ་ནག་ཧྭ་ཤང་གི་མཚན་སྨོས་ནས། ཧྭ་ཤང་གི་ལྟ་བ་དེ་ཡང་དག་པ་རེད། གནས་ལུགས་ངོ་མ་དེ་དེ་རེད། རེད་དེ་ཡིན་ན་ཡང་བསམ་ཡས་ཆོས་རྩོད་བྱེད་པའི་གནས་སྐབས་སུ་བློ་དམན་པ་དག་གིས་ཧ་མ་གོ་བའི་དབང་གིས་དེ་དུས། དེ་ནས་ཧྭ་ཤང་གི་ལྟ་བ་དེ་ཕར་ཅི་ཟེར་གི་རེད་གོ། ལྟ་ལོག་འདྲ་པོ་ཅིག་དང་ཕམ་པ་འདྲ་པོ་ཅིག་བརྩིས་བཞག་པ་རེད་མ་གཏོགས། དོན་དུ་ངོ་མ་ཁོ་རང་གི་དེ་ཧྭ་ཤང་གི་ལུགས་སྲོལ་ཅིག་ཅར་བ་ཟེར་གྱི་དེ་དང་ཞི་འཚོ་ཡབ་སྲས་ཀྱི་དགོངས་པ་རིམ་གྱིས་པ་ཟེར་གྱི་དེ་གཉིས། དེ་ནས་ཟབ་ཁྱད་གང་དུ་བྱས་ན་ཧྭ་ཤང་གི་ལུགས་དེ་ཟབ་པ་རེད་གསུངས་ནས་ཀློང་ཆེན་རབ་འབྱམས་པ་གིས་དངོས་སུ་དེ་ནས་གནས་ལུགས་མཛོད་ཀྱི་ནང་ལ་ཁོ་རང་དངོས་སུ་གསུངས་བཞག་ཡོད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ལ་ཀློང་ཆེན་རབ་འབྱམས་པ་དང་ལོ་ཆེན་བཻ་རོ་ཙ་ན་གི་ཆོས་དེ་དག་མཁན་སློབ་ཆོས་གསུམ་དང་ཐག་ཉེ་བ་མ་ཡིན་པ། དེ་ནས་བོན་པོ་དང་ཧྭ་ཤང་དང་དེ་ཚོ་དང་ཐག་ཉེ་བ་ཅིག་ཆགས་བསྡད་ཡོད་རེད། ངས་འདི་དེ་རིང་གི་དགག་སྒྲུབ་འདྲ་པོ་དང་གཞན་དག་ཟུར་ཟ་འདྲ་པོ་གང་ཡང་མེད། འདི་ང་ཚོས་ལོ་རྒྱུས་དང་ལྟ་གྲུབ་ཀྱི་ཐོག་ནས་ཡང་བསམ་བློ་གཏོང་པ་ཡིན་ན། གནས་ཚུལ་ངོ་མ་དེ་དེ་འདྲ་ཅིག་རེད། ད་ཆོས་རྗེ་ས་པཎ་གྱིས་མཛད་བཞག་ལེ་གི་སྡོམ་གསུམ་རབ་དབྱེ་དང་ཐུབ་པ་དགོངས་གསལ་དེ་ཚོ་ལ་ལྟ་བ་ཡིན་ན། ལྟ་གྲུབ་ངོ་མ་དེ། དེ་ནས་སྲོག་འདྲ་པོ་དེ། མཁན་སློབ་ཆོས་གསུམ་གྱི་བསྟན་པ་ཞི་འཚོ་ཡབ་སྲས་ཀྱི་ལྟ་གྲུབ་དེ་ས་སྐྱ་པཎྜི་ཏ་གིས་དེ་ཇི་མ་ཇི་བཞིན་གྱི་ཐོག་ལ་བཟུང་སྟེ་དེ་ནས་དེའི་ཐོག་ལ་དགག་སྒྲུབ་ནན་པོ་ཅིག་བཟོས། དེ་འདྲ་བཟོས་ཡོད་རེད། དེ་འདྲ་ཡིན་དུས་ཆོས་རྗེ་ས་པཎ་གྱིས་རྒྱ་ནག་ཧྭ་ཤང་བཀག་པ་དང་། དེ་ནས་དབུ་མ་ཐལ་འགྱུར་བ་དེ་འདྲ་ཅིག་བཀག་ཡོད་པ་དེ་འདྲ་རེད། དེ་ནས་ཕྱིས་སུ་ང་ཚོའི་ཆོས་བརྒྱུད་ཁག་ཚང་མ་གིས་དབུ་མ་ཐལ་འགྱུར་བ་ཟེར་རྒྱུ་དེ་རྩ་ཆེན་པོ་ཅིག་བརྩིས་བྱས་ནས། དེ་ནས་ཆོས་རྗེ་ས་པཎ་གྱི་དགོངས་པ་དེ་ཡང་ཐལ་འགྱུར་དུ་བཀྲལ་འགྲོ་བ་འདྲ། ཕྱིས་སུ་ས་སྐྱ་པ་ནང་ཁུལ་ལ་ཡང་ད་ལྟ་གྲུབ་དེ་འདྲ་ཅིག་བྱུང་ཡོད་པ་རེད། རྙིང་མ་གི་ནང་ནས་ཡང་དེ་ནས་དེ་གི་འཕགས་ཡུལ་ཟླ་བ་གྲགས་པ་དང་ བོད་ཡིག་དེ་ནས་རོང་བཟང་གཉིས། དབྱངས་གཅིག་དང་མགྲིན་གཅིག་ཡིན་ཟེར་ནས། དེ་ནས་རྙིང་མ་གི་ལྟ་བ་དེ་ཡང་དབུ་མ་ཐལ་འགྱུར་བ་ལ་བཞག་བསྡད་པ་ཅིག་རེད། དེ་འདྲ་ཡིན་དུས། མཁན་སློབ་ཆོས་གསུམ་གྱི་བསྟན་པ། ཞི་འཚོ་ཡབ་སྲས་ཀྱི་ལྟ་གྲུབ་དེ་ཚོའི་བདག་པོ་བྱེད་འོང་མཁན་དེ་ཆོས་རྗེ་ས་པཎ་ཁོ་ན་ཡིན་པ། དེ་འདྲ་ཡིན་དུས་དེ་ན་ལ། དེ་ནས་བསམ་ཡས་དགོན་པ་དེ། དེའི་གི་ནང་དུ་ན་བསྟན་པ་དང་དགོན་པ་གཉིས་ཀ་ཁོ་རང་གི་སླར་གསོ་བྱས་ནས་ཕྱིས་སུ་བསྟན་པ་ཕྱི་དར་གྱི་དུས་སྐབས་སུ་ཡང་སླར་གསོ་བྱེད་ཡོང་མཁན་དེ་ཆོས་རྗེ་ས་པཎ་ཁོ་ན་ཡིན་པ་ལས་གཞན་དག་སུ་གཅིག་ཡོད་མ་རེད། ད་དེ་འདྲའི་གི་ང་ཚོའི་ལོ་རྒྱུས་དང་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་ཅིག་གཏོང་པ་ཡིན་ན། ད་ལྟ་བསམ་ཡས་དགོན་པ་གི་ནང་ལ་བཞུགས་བསྡད་ཡོད་པའི་གི་གྲྭ་ཚང་ཡིན་ན་རེད། ཆོས་སྡེ་ཡིན་ན་རེད། ཁྱེད་ཚོ་གི་ཆོས་རྗེ་ས་པཎ་ཟེར་ཡ་དེ་ལ་དེ་ནས་གདུང་ཞུགས་འདྲ་པོ་ཅིག་བྱས་ནས། དེ་འདྲ་ཅིག་བྱས་ལོ་ས་འགི་དང་མི་འགི། དེ་ནས་དེ་བསམ་བློ་གཞི་ནས་གཏོང་དགོས་ཡག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་བསམ་ཡས་དགོན་པ་གི་ནང་ལ་ཆོས་རྗེ་ས་པཎ་གྱི་ཐང་ཁ་ཅིག་བཞེངས་ཡོད་ན་དེ་ལ་ཅིག་བཙོག་འདྲ་པོ་ཅིག་བལྟ། ཐང་ཁ་དེ་ཚོ་ཕར་གཞན་དག་གི་མི་རིགས་ཚོ་ལ་མི་མཇལ་ས་ལ་ཁྲི་འདྲ་གི་ཕར་ལ་ཕར་བསྐུན་བསྐུན་ནས་ད་དེ་འདྲ་ཞིག་བསྡད་ཡོད་ལུགས་ཀྱི་གནས་ཚུལ་དེ་འདྲ་ཐོས་རྒྱུ་འདུག་དེ་དེ་འདྲ་བྱས་དུས་ལ་ཁ་རྩང་དེ་གི་བསམ་ཡས་ཀྱི་མཁན་པོ་ཟླ་བ་ཚེ་རིང་གི་ས་བཤད་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་ནས་དེ་འདྲ་བཤད་མཁན་ཡོང་འདུག་ད་དེ་ཏག་ཏག་བསྡད་ཡོད་ན་མེད་ན་ག་ཚོད་ཡིན་ན། དེ་ནི་འདི་ཁྱེད་རང་ཚོ་གི་ཆོས་རྗེ་ས་པཎ་དེ་ད་བསམ་ཡས་དགོན་ནང་ནས་གདུང་ཞུགས་བྱས། ཚད་མ་རིགས་གཏེར་འདྲ་པོ་དང་རྫོང་སར་རབ་དབྱེ་འདྲ་པོ་ལ་ཅིག་བཙོག་འདྲ་པོ་ཅིག་བལྟ། དེ་འདྲ་བྱེད་རྒྱུ་དེ་ཁྱེད་ཚོས་གི་དེ་ནི་མྱི་དྲིན་ཆེན་ལ་དྲིན་ལོག་དང་ཟོག་གཡང་ལྷ་ལ་རྡོ་ལོག་ཟེར་གྱི་དེ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་རྩ་བ་ཉིད་ནས་དེ་རིན་གི་ཡོད་མ་རེད་ཟེར་ནས། དེ་ནས་རང་གི་སྐད་ཆ་དེ་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནས་ཆོས་རྗེ་ས་པཎ་གྱིས་ཅི་གསུངས་ཡོད་རེད་ཟེར་ན། སྡོམ་བརྩོན་དམ་པ་དཔལ་ལྡན་ཞི་བ་འཚོ། བརྟུལ་ཞུགས་གྲུབ་པ་པདྨ་འབྱུང་གནས་པ། བློ་གསལ་དབང་པོ་པདྨའི་ངང་ཚུལ་སོགས། སྙིགས་མའི་དུས་ཀྱི་རྒྱལ་བ་གཉིས་པ་ཡིན། བདེ་བར་གཤེགས་པའི་རིང་ལུགས་བླ་ན་མེད་གསུངས་ནས། དེ་འདྲ་གསུངས་ཏེ་བདེ་བར་གཤེགས་པའི་གི་རིང་ལུགས་བླ་ན་མེད་པ་དེ། སྙིགས་མའི་དུས་ཀྱི་རྒྱལ་བ་གཉིས་པ། གྱུར་པའི་གི་སྡོམ་བརྩོན་དམ་པ་མཁན་ཆེན་ཞི་བ་འཚོ་དང་། བརྟུལ་ཞུགས་གྲུབ་པ་སློབ་དཔོན་པདྨ་འབྱུང་གནས། བློ་གསལ་དབང་པོ་པདྨའི་ངང་ཚུལ་ཟེར་དགོས་ན་འདྲ། མཁས་མཆོག་ཀ་མ་ལ་ཤཱི་ལ་སོགས་ཡིན་གསུངས་ནས། ཆོས་རྗེ་ས་པཎ་གྱིས་དེ་འདྲ་ཅིག་གསུངས་ཡོད་པ་དང་། དེ་ས་སྐྱ་པ་རྣམས་ཀྱིས་དེ་ནི་དུས་རྒྱུན་དུ་འདོན་ཆོག་གི་ཆོ་ག་གི་ཆོས་རིམ་གྱི་ནང་ལ་ཡང་དེའི་ཚིག་དེ་ཚོ་མར་བསྒྲིགས་ཡོད་པ། དུས་རྒྱུན་དུ་རྒྱུན་འདོན་བྱས་ནས་འདོན་སྲོལ་ཡོད་པ་དེ་འདྲ་རེད། ཡང་ས་སྐྱ་པ་དགོན་པ་ཁ་ཤས་ཀྱིས་དེའི་གནད་འགག་དེ་ཚོ་གནད་ཀྱིས་མི་ཤེས་འོང་དུས། ད་དེ་འདོན་དགོས་ན་འོང་རང་ཉིད་ཀྱི་རྙིང་ཞེན་འདྲ་པོ་ཅིག་འོང་ས་རེད་དྲན་ནས། ཡང་དགོན་པ་ཁ་ཤས་ཀྱིས་དེ་མི་འདོན་མཁན་གྱི་ཡོད་རེད། དེ་ཚོ་ད་རང་གནད་མ་ཤེས་པ་ལྐུགས་པ་ཡིན་པའི་གི་རྟགས་དེ་འདྲ་རེད་མ་གཏོགས་པ་གི། ངེས་པར་དོན་གྱི་སྐོར་མཁན་སློབ་ཆོས་གསུམ་གྱི་རྒྱུན་འཛིན་པ། བསྟན་པའི་གི་བདག་པོ་དང་དགོན་པའི་གི་བདག་པོ་དེ་ཆོས་རྗེ་ས་པཎ་ཡིན་པ་རེད། ས་པཎ་གྱི་རྗེས་སུ་འབྲང་བ་ཅིག་ཡིན་ནས་བཟུང་སྟེ་ལ། དེ་ནས་བསམ་ཡས་དགོན་པ་དང་ཧ་ཅང་གི་འབྲེལ་བ་དམ་ཟབ་ཡོད་པ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ན་ལ་ད་ལྟ་ང་ཚོའི་རྫོགས་ཆེན་གྱི་ནང་ལ་གཏེར་གྱི་ཆོས་ཟེར། གཏེར་ཆོས་ཟེར་ཡག་གི་དེ་འདྲ་མང་པོ་ཅིག་བཤད་ཁོ་རེད། ད་དེ་གཏེར་ཆོས་ཐམས་ཅད་སློབ་དཔོན་གྱི་དགོངས་པ་ཡིན་པ། གུ་རུ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཡིན་པ་ཅིག་ལ་ཡར་བཏུས་ནས་དེ་འདྲ་བཟོ་གི་ཡོད་རེད་དེ། མཁན་སློབ་ཆོས་གསུམ་ཞལ་འཛོམས་པའི་གནས་སྐབས་སུ། གཏེར་གྱི་ཕར་སྦས་བཞག་ཅིག་གི་གཏེར་གྱི་སྦས་བཞག་ཅིག་གི་ཆོས་དེ། རྒྱ་ནག་ཧྭ་ཤང་གི་ཆོས་དེ་གཏེར་ལ་སྦས་ཡོད་རེད་མ་གཏོགས། གུ་རུ་རིན་པོ་ཆེ་གི་ཆོས་གཏེར་སྦས་བཞག་ལས་ཀྱི་ལོ་རྒྱུས་དེ་འདྲ་རྩ་བ་ནས་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས་དེ་ན་ལས་འདི་གི་ཁོ་རང་གི་ང་ཚོས་གཅིག་ན་ལོ་རྒྱུས་རེད། གཉིས་ན་ལྟ་གྲུབ་རེད། ད་འདི་འདྲ་གཅིག་གི་ཐོག་ནས་བསམ་བློ་གཏོང་པ་ཡིན་ན། དེ་ནི་བསམ་ཡས་དགོན་པ་ཁྱོད་རང་ཚོ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་ཅི་འདྲའི་བྱེད་དགོས་སུ་ཡོད། ཆོས་རྗེ་ས་པཎ་ཟེར་གྱི་དེ་ཅིག་གདུང་ཞུགས་བྱེད་ས་འདྲ་བོ་ཅིག་ཡིན། རེད་དུ་ཡོད་ས་རེད་དོ། ཅིག་རྗེས་དྲན། བཀའ་དྲིན་རྗེས་སུ་དྲན་དགོས་པ་འདྲ་ཅིག་རེད་དེ་ཡོད་རེད། དེ་སོགས་ཀྱི་ཕྱོགས་ནས་ངེས་པར་དུ་བསམ་བློ་གཏོང་དགོས་པ་ཅིག་དེ་འདྲ་རེད། དེ་ནི་སྤྱིར་བཏང་ཁྱེད་རང་ཚོ་གི་ཁྱོད་ཚོ་གི་ཕ་ཡུལ་རེད། ཁྱོད་ཚོ་གི་དགོན་པ་རེད། དེ་རྙིང་མ་ལ་རྒྱུ་སྤྲད་ན། མུ་སྟེགས་པ་ཅིག་ལ་རྒྱུ་སྤྲད་ན་ཁྱོད་རང་ཚོ་ལ་དབང་ཆ་ཡོད་པ་དེ་འདྲ་རེད་མ་གཏོགས་གཞན་དག་ཅིག་གིས་དེ་ལ་རྩོད་པ་བྱས། དེ་འདྲ་རྙོག་དྲ་སློང་འོང་ཟེར་གྱི་ཡོད་ལ་མ་རེད། དེ་འདྲ་ཡིན་དུས་ཁྱོད་རང་ད་ལྟ་ཁྱེད་རྣམ་པ་གི་དེ་གི་སྔོན་གི་དེ་ནི་བསམ་ཡས་དགོན་པ་རང་གི་བླ་མ་ཡིན་པའི་གི་བླ་མ་ངག་དབང་རྒྱལ་པོ་གི་སྐུ་དུས་སུ་ཅི་འདྲ་ཡོད། བླ་མ་ངག་དབང་རྒྱལ་པོ་ཞེས་པ་དེ་གི་ཆོས་རྗེ་ས་པཎ་ལ་བརྩི་མཐོང་ག་འདྲ་ཅིག་མཛད་གི་ཡོད། དེ་ནས་བླ་མ་ངག་དབང་རྒྱལ་པོ་སྐུ་གཤེགས་འགྲོ་དུས་ཡང་། དེ་ནས་ཚེས་14་གི་ཐོ་རངས་ཆོས་རྗེ་ས་པཎ་གྱི་དགོངས་རྫོགས་དུས་དྲན་ཉིན་པོ་དགོངས་པ་རྫོགས་ལུགས་ཀྱི་རྣམ་ཐར་ལོ་རྒྱུས་ངོ་མཚར་ཅན་ག་འདྲ་ཡོད། དེ་ནས་དེ་ཚོ་རང་རང་སོ་སོའི་གི་བླ་མ་དེ་ཚོ་གི་ཕར་སྣང་མེད་དུ་བཏང་བྱས་ནས་གཞན་དག་གིས་མཁན་པོ་ཆེན་པོ་རེད་ཟེར་ཡ་འདྲ་གི་དེ་འདྲའི་གི་མིང་དང་དཔལ་འབྱོར་འདྲ་སོགས་ལ་བསམ་བློ་གཏོང་བྱས་ནས་དེ་ནི་དེ་ཚོ་གི་ཁ་བརྒྱུད་དེ་རང་རང་སོ་སོའི་གི་ཕ་མེས་ཡང་མེས་གི་རྩ་བ་བརྒྱུད་པ་དེ་ཚོ་ལ་སྐུར་འདེབས་ལོག་ལྟ་དེ་འདྲ་བྱས་པ་ཡིན་ན་དེ་ནི་འདྲ་ཆགས་པོ་ག་འདྲ་ཡོད་ས་ཡོད། འོ་ད་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་གཏོང་དགོས་པ་རེད། དེ་ནི་ཁྱོད་རང་ཚོ་གི་སྤྱིར་བཏང་གི་དེ་ནི་འདི་བསམ་ཡས་དགོན་པ་འདི་རྙིང་མ་བྱས་བཞག་ལ་ཡིན་ཟེར་དེ་འདྲའི་ཁ་ཕོ་རེ་བྱས་འདུག་དགོས་ཡ་ཡོད་མ་རེད། ཁྱེད་ཡིན་ན་མིན་ན་འདི་ས་ཆ་བཟོ་དགོས་ཟེར་ནས་རྩོད་པ་སློང་འོང་མཁན་སུ་ཡོད་མ་རེད། དཔལ་ལྡན་ས་སྐྱ་གོང་མ་ཡིན་ཁ་ཆེ་དུ་དེ་ནི་བསམ་ཡས་དགོན་པ་ལ་ཐོག་མཐའ་བར་གསུམ་ལ་རྒྱབ་སྐྱོར་རང་རང་གཟིགས་སྐྱོང་མང་པོ་ཅིག་ཐུགས་ཁུར་རྒྱབ་སྐྱོར་མང་པོ་ཅིག་མཛད་ཡོད་རེད་དེ། འདི་འདྲའི་གི་རྩོད་པ་ལངས་པའི་གནས་སྐབས་སུ་རྩ་བ་ཉིད་ནས་གསུང་གི་མ་རེད། ཆོས་རྗེ་ས་པཎ་འདི་ས་སྐྱ་གོང་མ་ཁོ་རང་དུས་སངས་རྒྱས་ཡིན་དུས་དེ་ན་ལ་ཁོ་རང་རྩོད་པ་ཞི་བ་ཅིག་གི་མཐའ་རེད་མ་གཏོགས་འདི་འདྲའི་གི་རྩོད་རྙོག་སློང་དེ་འདྲ་འདྲ་མི་འདྲ་རྩ་བ་ནས་བྱེད་གི་མ་རེད། དེ་འདྲ་ཡིན་དུས་དེ་ན་ལ་ས་སྐྱ་པར་བསམ་ཡས་དགོན་པ་འདི་ས་སྐྱ་རེད་ཟེར་དུས་ཀྱི་ཕ་ན་ལ་བཙན་འཛུལ་འདྲ་པོ་ཅིག་བྱས། དེ་འདྲའི་གི་ཅིག་རྙིང་མ་ཡིན་པ་ཅིག་ཕ་ས་སྐྱ་ལ་བསྒྱུར་བྱས་ནས་དེ་འདྲའི་བཟོས་ཡོད་པ་ཅིག་མ་རེད། དེ་ཡིན་དུས་ཆོས་རྗེ་ས་པཎ་གྱིས་བསམ་ཡས་དགོན་པ་འཛིན་སྐྱོང་སྤེལ་གསུམ་བྱས་པ་རེད་དེ། ཆོས་རྗེ་ས་པཎ་ཁོང་རང་གི་ལྟ་བ་གཞན་དག་ཅིག་ཁུར་འོང་ནས་དེ་བསམ་ཡས་དགོན་ནང་ལ་ཚུར་སྤེལ་བསྡད་པ་དེ་མ་ཡིན་པ། བསམ་ཡས་དགོན་པ་རང་གི་ནང་དུ་ན་ལ་བསྟན་པ་སྔ་དར་གྱི་དུས་སུ་མཁན་སློབ་ཆོས་གསུམ་གདན་འཛོམས་ཀྱི་དུས་སྐབས་ཀ་མ་ལ་ཤཱི་ལ་དང་ཧ་ཤང་གི་རྩོད་པའི་གི་གནས་སྐབས་ཀྱི་དེ་ནས་ཞི་འཚོ་ཡབ་སྲས་ཀྱི་ལྟ་བ་དེ་རང་ཁོ་རང་གདམས་ཟབ་རབ་དབྱེ་དང་ཐུབ་པ་དགོངས་གསལ་གཉིས་ཀྱི་ནང་ལ་དེ་ལྟ་བའི་གི་ཁོ་རང་རྩ་བ་དེ་འདྲ་ཅིག་བཟུང་སྟེ། དེ་ནས་སྡོམ་བརྩོན་དམ་པ་གི་ཚིག་འདི་དག་གི་ནང་ལ་བལྟ་འོང་བྱས་ན། བདེ་བར་གཤེགས་པའི་རིང་ལུགས་དྲི་མ་མེད་ཞེས་ནས་འོ་ད་དེ་འདྲ་ཅིག་གསུངས་ཡོད་པ་ཅིག་རེད། འོ་དེ་འདྲ་བྱས་དུས་ལ་དེ་ནི་འདི་གཅིག་ན་ལོ་རྒྱུས་མི་ཤེས་མཁན། གཉིས་ན་ལྟ་གྲུབ་མི་ཤེས་མཁན་དེ་སོགས་ཀྱི་ཀྱིས་བསམ་ཡས་དགོན་པ་དེ་ས་སྐྱ་པ་ཡིན་ཟེར་ན་ད་མ་བབ་པ་མ་འོས་པ། དེ་རྙིང་མ་པ་གི་ལུགས་ཡིན་བསམ་པ་འདྲ་ཅིག་རེད་དེ། རྙིང་མ་པ་ཟེར་གྱི་དེ་ང་རང་གི་སྐད་ཆ་དྲང་པོ་ཡིན། མཁན་སློབ་ཆོས་གསུམ་དང་འབྲེལ་བའི་གི་རྙིང་མ་པ་རེད་དེ། ཡིན་ན་ཡང་བསམ་ཡས་དགོན་པ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་དང་། ལོ་ཆེན་བཻ་རོ་ཙ་ན་དང་འདི་སོགས་དང་འབྲེལ་བ་ཡོད་པ་ག་ཚོད་རེད་དུ་ཡོད་རེད། བསམ་ཡས་དགོན་པ་དེ། དེ་སོགས་དང་འབྲེལ་ཆེ་རེད་དང་ཆོས་རྒྱལ་ས་པཎ་གྱི་གསུང་རབ་ཀྱི་དགོངས་པ་དང་བསམ་ཡས་དགོན་པའི་གི་བསྟན་པ་ལ་འབྲེལ་བ་ཡོད་ཆེ་རེད། ག་ལེ་ག་ལེ་བློ་གཟུ་བོར་གནས་ཏེ་གསུང་རབ་ཁག་ལ་ལྟ་བ་ཡིན་ན་དེ་ནི་ཧ་གོ་བ་ཅིག་རེད་ཟེར། དེ་འདྲས་ཅིག་བཤད་འདོད་བྱུང་། དེ་ནི་ང་རང་འདྲ་ཡིན་ན་སྤྱིར་བཏང་ས་སྐྱ་པ་ཅིག་རེད། དེའི་ནང་ནས་ཁོ་རིས་མེད་པ་དང་རིས་ཡོད་པ་གཉིས་ཀྱི་ནང་ནས་རིས་ཡོད་པ་ཅིག་རེད། རེད་དེ་ད་རེས་ངས་འདི་ནས་ཤུགས་རིས་ཡོད་འདྲ་པོ་ཅིག་བྱས་ཏེ་ཡིན་དང་མིན་དང་ཅིག་བསམ་ཡས་དགོན་པ་འདི་ས་སྐྱ་པ་བྱེད་དགོས་ཟེར་ནས་དེ་འདྲའི་གི་སྐད་ཆ་དེ་རྩ་བ་ཉིད་ནས་བཤད་ས་མེད། དེ་ཡིན་ན་ཡང་འདི་གི་བསམ་ཡས་དགོན་པ་རང་གི་དེ་ནི་ལོ་རྒྱུས་དང་ལྟ་གྲུབ་དང་གང་ས་ཅིའི་ཐད་ནས་ས་པཎ་ཁོ་ན་དང་འབྲེལ་བ་ཡོད་པ་ཅིག་རེད་མ་གཏོགས་དེ་ལས་གཞན་པའི་གི་དེ་ནི་འབྲེལ་བ་ཡོད་ས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་བཤད་དུས་ལ་དེ་ནི་ད་ལྟ་གི་རྙིང་མ་པ་གི་གདན་ས་དྲུག་ཡིན་ན་རེད། ཆོས་སྡེ་གཉིས་ཡིན་ན་རེད། ཁྱེད་སུ་དང་གང་ཡིན་ན་འདྲ་སྟེ། ཁྱེད་ཚོ་དེ་ནི་བསམ་ཡས་དགོན་པ་དང་བསྟན་པ་དང་འབྲེལ་བ་ཡོད་པ་ཅིག་འབྲེལ་བ་དེ་ག་ཚོད་ཡོད། དེ་ནི་བསམ་ཡས་དགོན་པ་དེ་སུ་འདྲ་ཅིག་གིས་འཛིན་སྐྱོང་སྤེལ་གསུམ་བྱས་འོང་སུ་ཡོད། ལོ་བརྒྱ་ཕྲག་མང་པོའི་གི་ལོ་རྒྱུས་ཀྱི་ཐོག་ལ་ཕར་བལྟས་ནས་དེ་འདྲའི་ཅིག་བསམ་བློ་གཏོང་དགོས་ཡ་རེད་མ་གཏོགས། དེ་ནས་དེ་རིང་ཁ་སང་ཅིག་ད་ནི་གློ་བུར་དུ་དྲན་སློང་འདྲ་པོ་ཅིག་བཟོས་ཏེ་ཅིག་འོ་ང་ཚོ་བསྐལ་པ་58ཀྱི་དུས་སྐབས་དང་འདྲ་བའི་གི་རིག་གནས་གསར་བརྗེ་ཆེན་པོ་ཅིག་བཟོས་ནས། དེ་བསམ་ཡས་དགོན་པ་གི་མི་རབས་སྔ་མ་རྣམས་ཀྱིས་མི་འཛིན་སྐྱོང་སྤེལ་གསུམ་བྱས་འོང་ཟེར་གི་ལུགས་སྲོལ་གི་རྣམ་པ་དེ་ད་ལྟ་གློ་བུར་དུ་བསྒྱུར་དགོས་པ་ཡིན་ན་དེ་ནི་ཧ་ཅང་གི་ཉེན་ཚབས་ཆེ་པོ་དང་གནད་འགག་ཆེན་པོ་རེད་ཟེར་ནས་དེ་འདྲ་བྱས་ནས་ཞུ་ཡ་ཡིན། དེ་ནི་འདི་ང་རང་གི་ཞུ་མ་ཤེས་པ་དང་ཞུ་ཉེས་པ་འདྲ་དང་དེ་འདྲ་གང་བྱུང་བ་ཡིན་ན་དེ་ནི་བཟོད་པ་གསོལ། མཐོལ་ལོ་བཤགས། འོ་དེ་འདྲ་ཡིན་དུས་སྤྱིར་བཏང་གི་ང་ཚོའི་བོད་བརྒྱུད་ནང་བསྟན་འདི་ད་ནས་བཟུང་སྟེ་ལ་དེ་ནི་བོད་ཀྱི་ཆོས་བརྒྱུད་ཁག་གི་མཐུན་ལམ་འདྲ་པོ་ཅིག་ལ་བསམ་བློ་གཏོང་ན་ད་དེ་རིང་ཁ་སང་དེ་ཅིག་མཐུན་ལམ་ཡག་ཤོས་དེ་རེད། ལོ་རྒྱུས་ཀྱི་སྟེང་ནས་ཁ་སང་ད་ཞག་གི་མཐུན་ལམ་དེ་ཅིག་ཡག་ཤོས་རེད། དེ་འདྲ་བྱས་དུས་དེ་ང་ཚོའི་མཐུན་ལམ་འདི་ཚོ་ལ་གཟབ་གཟབ་བྱེད་དགོས་པ། དེ་ནི་ས་སྐྱ་དང་རྙིང་མ་གཉིས་ཀྱི་བར་དུ་ལ་དམ་ཚིག་དང་འབྲེལ་བ་དང་ཆེན་པོ་ཡོད་པ་ད་དེ་ཚོ་ཚང་མ་ལ་བསམ་བློ་གཏོང་དགོས་ཡག་གི་གནད་འགག་ཆེན་པོ་ཅིག་འདུག་དེ་ནི་ད་ལྟ་མི་གཞན་དག་ཐམས་ཅད་ཀྱི་ད་ལྟ་སུ་ས་སྐྱ་གི་འོ་ཕུ་བར་དེ་ཚོ་དང་རྙིང་མ་དང་ད་འབྲེལ་བ་ཡོད་ར་མང་པོ་མང་པོ་ཅིག་བཤད་འདུག་གི་འདུག་སྟེ། ད་དེ་ཚོ་དང་འབྲེལ་བ་ཡོད་ན་འདྲ་མེད་ན་འདྲ། གང་ལྟར་ཡང་རིང་སྟེ་བསམ་ཡས་དགོན་པའི་གི་བསྟན་པ་ཡིན་ན་རེད། དགོན་པ་ཡིན་ན་རེད། དེ་གཉིས་ཀ་དེ་ཁོ་རང་མཁན་སློབ་ཆོས་གསུམ་ཞལ་ཡོད་པའི་གི་རྗེས་སུ་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཚུར་བདག་པོ་འདྲ་པོ་བྱེད་འོང་མཁན་དེ་ཆོས་རྒྱལ་ས་པཎ་ཁོ་ན་རེད་ཟེར། ད་མདོ་ཧྲིལ་གྱིས་དྲིལ་ནས་ཚུར་གདམས་འདྲ་པོ་རྒྱག་ནས་བཤད་ན་འོ་དེ་འདྲ་ཅིག་ཡིན། དེ་ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད་ཤོག་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ལགས་སོ།